རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་2པའི་ཚེས་25རེས་གཟའ་ལྷག་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་རྒྱ་གར་གྱི་སྲིད་བློན་མོ་དི་མཆོག་ཨི་ཛི་རལ་ལ་ཉི་མ་གཉིས་རིང་ལ་སྐོར་སྐྱོད་ཐེབས་རེད། དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ད་ཆུ་ཚོད་ཁ་ཤས་གསུམ་སྔོན་ལ་BBCགསར་ཁང་ནང་ལ་གནས་ཚུལ་སྤེལ་བ་ལྟར་ན། རྒྱ་གར་གྱི་སྲིད་བློན་མོ་དི་ནི་དཀྱིལ་ཤར་གྱི་ལུང་པའི་དམག་མཚམས་བཞག་ཚར་བའི་རྗེས་སུ་ཨི་ཛི་རལ་ལ་ནི་སྐོར་སྐྱོད་བྱེད་ག་གཞུང་འབྲེལ་ཐོག་ནས་ཐེབས་པ་དེ་ཐེངས་དང་པོ་ཆགས་བསྡད་ཡོད་རེད་ཟེར་བ། དེ་ནང་བཞིན་ཁོ་རང་གིས་Xསྒང་ལ་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན། རྒྱ་གར་གྱི་གནམ་གྲུ་ནས་མར་བབས་དུས་ཙམ་པས་ཨི་ཛི་རལ་གྱི་ནེ་ཐན་ཡ་ཧུ་ཡོད་པ་འོང་དེ་ཕེབས་བསུ་ཞུ་ཡས་དང་། ཁོ་གཉིས་གཉིས་ལག་པ་བཏང་བྱས་གྲོགས་པོ་ཡག་ཤོས་ཡིན་བྱས་བྱས་རྒྱལ་སྤྱི་གི་གསར་ཁང་སྒང་མཉམ་སྤྱོད་གནང་ཤག་ལ་ནི་ཁོ་རང་གཉིས་གཉིས་ཀ་གི་Xསྒང་ལ་མཉམ་སྤྱོད་གནང་ཤག་མོ་དི་ཉི་མ་གཉིས་རིང་ག་ཨི་ཛི་རལ་ནང་ལོགས་སླེབས་བྱས་ཡིན་ན། ཨི་ཛི་རལ་གྱི་དཔོན་པོ་མཐོ་ཤོས་སྲིད་བློན་ཟེར་བ་ནེ་ཐན་ཡ་ཧུ་དང་དེ་ནང་བཞིན་གྱི་ཨི་ཛི་རལ་གྱི་སྲིད་འཛིན་ཨི་སག་ཧར་ཙོག་ལབ་ཞིག་འདུག་ག་ཁོ་ཚོ་གཉིས་བར་ཁོ་ཚོ་གསུམ་བར་ལ་ནི་གདོང་དང་གདོང་ཐུག་བྱས་སྐད་ཆ་བཤད་རེད་ཟེར་བ། ཡིན་ནའི་ལས་པ་ལི་སི་ཐན་གྱི་དཔོན་རིགས་དེ་འདྲ་གཞུང་འབྲེལ་གྱི་ཐུག་འཕྲད་བྱས་ཁྱོན་ནས་རང་བཟོས་ཡོད་མ་རེད། དེའི་ཆ་ནས་རྒྱལ་ཁབ་དེ་གཉིས་བར་ལ་ཚོགས་འདུ་ཚོགས་ཡས་བྱས། དམིགས་བསལ་གྱི་མོ་དི་ཨི་ཛི་རལ་ནང་ལོགས་འགྲོ་ཡས་དེ་ཆ་བཞག་པ་ཡིན་ན། ཨི་ཛི་རལ་དང་རྒྱ་གར་བར་ལ་དམག་གི་ཐོག་ནས་མཉམ་འབྲེལ་བྱས་བྱས། དེ་ནས་བཟོ་རིག་པ་ཊེག་ནོ་ལོ་ཇི། དེ་ནས་ཡིན་ན་ཚོང་སྒང་ལ་ཡིན་ན་ཚོང་འབྲེལ་ཅིག་བྱས་རེད་ཟེར། དམིགས་བསལ་གྱི་ཨ་ནི་མོ་དི་རྒྱ་གར་གྱི་སྲིད་བློན་ཆགས་པ་ནས་བྱས་ད་རྒྱ་གར་ནང་ལོགས་ལ་དཔལ་འབྱོར་ཐོག་ནས་ཡར་རྒྱས་ཞེ་པོ་ཅིག་འགྲོ་བསྡད་ཡོད་རེད་པ། བྱས་ཙང་ཨི་ཛི་རལ་གྱི་སྲིད་བློན་ཡིན་ནའི་ལས་རྒྱ་གར་མཉམ་དུ་དཔལ་འབྱོར་ཐོག་ནས་ཡིན་ནའི་འདྲ། བཟོ་རིག་པའི་ཐོག་ནས་ཡིན་ནའི་འདྲ། དམག་གི་ཐོག་ནས་ཡིན་ནའི་འདྲ། མཉམ་དུ་མཉམ་འབྲེལ་བྱས་བྱས་པ་འོང་དེའི་སྒང་ལ་ཨ་ནི་གྲོས་མོལ་བྱས་རེད། གི་ཨི་ཛི་རལ་གཅིག་པུ་མིན་པ་བྱས་རེད་པ། དཀྱིལ་ཤར་གྱི་ལུང་པ་དེ་ཚོའི་མཉམ་དུ་ཡིན་ནའི་འབྲེལ་ལམ་ཡག་པོ་ཉར་ཡ་བྱས་པ་འོང་དེ་འདྲས་བྱེད་བསྡད་ཡོད་རེད། དེ་རིང་ཐེངས་དང་པོ་རེད་འདུག་གས་ལབ་ཡིན་ན། སྲིད་བློན་མོ་དི་ཁོ་རང་ཨི་ཛི་རལ་ནང་ལོགས་ལ་སྐོར་སྐྱོད་བྱེད་ག་རེད་པ། གཞུང་འབྲེལ་ཐོག་ནས་ཐེངས་དང་པོ་མ་རེད་ཤག་ཁོ་རང་རྒྱ་གར་གྱི་སྲིད་བློན་ཆགས་པ་ནས་བྱས་ཐེངས་དང་པོ་སྐབས་སུ་རེད་པ། 2017ནང་ལ་ཨི་ཛི་རལ་ལ་ཅིག་ཕྱིན་པ་རེད་ཟེར། ཨི་ཛི་རལ་ཕྱིན་བྱས་ཡིན་ན་དེ་ནས་བྱས་ཁོ་ཚོའི་བར་དུ་གི་རྒྱ་གར་དང་ཨི་ཛི་རལ་བར་དུ་འབྲེལ་ལམ་ཧང་སང་ཡག་པོ་ཅིག་བཞག་ཐུབ་ཡོད་རེད། ཙང་རྒྱལ་ཁབ་དེ་གཉིས་ཡིན་ན་སྔོན་མ་ནས་བྱས་འབྲེལ་ལམ་ཡག་པོ་ཅིག་བཟོས་བྱས། དམིགས་བསལ་གྱི་དམག་སྒང་ལ་ཕར་ཚུར་འབྲེལ་ལམ་ཡག་པོ་ཅིག་བཞག་བྱས་རེད་པ། རྒྱ་གར་ཆ་མཚོན་པ་ཡིན་ནའི་ལས་ཨི་ཛི་རལ་རྩ་ནས་གོ་མཚོན་ཉོ་མཁན་ད་འཛད་སྤྱོད་པ་ཟེར་མ་རེད་པས། འོང་དེ་ཆེ་ཤོས་ཅིག་ཆགས་བསྡད་ཤག་བྱས་ཙང་ཨི་ཛི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ཡིན་ནའི་རྒྱ་གར་གྱི་མོ་དི་ལ་ཧང་སང་གི་བསྟོད་ར་བཏང་གི་ཡོད་རེད་ཟེར། རྦད་དེ་དཔོན་རིགས་ཡག་པོ་ཅིག་བྱས། ཁོ་རང་གི་གྲོགས་པོ་ཡག་པོ་ཅིག་ཡིན་ཟེར་བ། ཨ་ནི་འཛམ་གླིང་གི་གོ་ལའི་ནང་ལ་ལོ་རྒྱུས་ཟིན་ཐོ་གསར་པ་བཀོད་མཁན་གྱི་དཔོན་རིགས་ཡག་པོ་ཅིག་རེད་བྱས་བྱས། ཨ་ནི་བསྔགས་བརྗོད་ཀྱི་མེ་ཏོག་ཞིག་གཏོར་བསྡད་ཤག་འདི་ག་ཡིན་ནའི་ལས་ཁོ་རང་གི་Xསྒང་ག་རེ་བཤད་འདུག་ལབ་ཡིན་ན། རྒྱ་གར་དང་ཨི་ཛི་རལ་བར་དུ་གི་འབྲེལ་ལམ་དེ་ཡག་པོ་ཅིག་བཟོ་ཡ་བྱས་རེད་པ། དེ་ནང་བཞིན་གྱི་ཨ་ནི་གསར་གཏོད་ཀྱི་རྣམ་པ་ཨི་ནོ་ཝེ་ཤན་ཟེར་བ། ཨ་ནི་ཕར་ཚུར་ཡིད་ཆེས་སྐྱེ་ཡ་དང་། ཨ་ནི་གྲོགས་པོའི་མཛའ་བཤེས་དེ་སྔར་ལས་དར་ཞིང་རྒྱས་པ་ཅིག་བཟོ་གི་ཡིན། དེ་ཡིན་ན་ཞི་བདེ་དང་ཨ་ནི་ད་རྒྱལ་ཁབ་དེ་གཉིས་གཉིས་ཡག་པོ་ཡོང་ཡ་བྱས་པ། གྲོགས་པོའི་མཛའ་བཤེས་དེ་ཡག་པོ་ཅིག་བཟོ་གི་ཡིན་ཟེར་བྱས་མཉམ་སྤྱོད་བྱས་ཤག་ད་རྒྱ་གར་དང་ཨི་ཛི་རལ་བར་དུ་གི་འབྲེལ་ལམ་དེ་ག་དུས་སུ་འདུག་ལབ་ཡིན་ན། སྤྱི་ལོ་1950འི་ནང་ལོགས་ནས་བྱས་འབྲེལ་ལམ་ཡག་པོ་ཞིག་བཙུགས་ཡོད་རེད་ཟེར། རྒྱ་གར་དེ་ཆ་མཚོན་པ་ཡིན་ནའི་ལས་ཨི་ཛི་རལ་དེ་ད་རྒྱལ་ཁབ་ཅིག་རེད་བྱས་བྱས་ཁས་ལེན་བྱེད་མཁན་ཤོར་བ་འོང་དེ་འདྲས་ཅིག་ཆགས་བསྡད་ཡོད་རེད་ཟེར་བ། སྤྱི་ལོ་1950ནས། དེ་ནས་སྤྱི་ལོ་1992ནས་བྱས་ཡིན་ན་ཁོ་གཉིས་གཉིས་བར་དུ་གི་འབྲེལ་ལམ་ཧང་སང་ཡག་པོ་ཅིག་ཆགས་བྱས། གཉིས་ཀ་གི་གཞུང་ཚབ་འབྱོར་མ་རེད་པས། འོང་དེ་ཨི་ཛི་རལ་གྱི་གཞུང་ཚབ་རྒྱ་གར་ནང་བརྒྱབ། རྒྱ་གར་གྱི་གཞུང་ཚབ་ཨི་ཛི་རལ་ནང་བརྒྱབ་བྱས་ཡིན་ན་འབྲེལ་ལམ་ཧང་སང་ཡག་པོ་ཅིག་སྤྱི་ལོ་1992ནས་དངོས་སུ་ནས་ཡག་པོ་ཅིག་ཆགས་བསྡད་ཤག་ད་ལྟ་སྤྱི་ལོ་1992ནས་བྱས་ད་ལྟ་བར་དུ་ཡིན་ན་ཨི་ཛི་རལ་དང་རྒྱ་གར་བར་དུ་འབྲེལ་ལམ་ཧང་སང་ཡག་པོ་ཅིག་ཡོད་རེད་ཟེར། དམིགས་བསལ་གྱི་ཨ་ནི་གོ་མཚོན་དང་བདེ་འཇགས་སྒང་ལ་རེད་པ། དེ་གཉིས་གཉིས་བར་དུ་འབྲེལ་ལམ་ཡག་པོ་ཅིག་ཡོད་རེད། ཨི་ཛི་རལ་ཡིན་ན་གོ་མཚོན་མང་པོ་ཞེ་པོ་ཅིག་བཟོ་གི་ཡོད་ས་རེད་པ། རྒྱ་གར་ཉོ་མཁན་དེ་འཛད་སྤྱོད་པ་ཆེ་ཤོས་ཅིག་རེད་ཟེར། གོང་དུ་ཞུས་ཚར་བ་ནང་བཞིན་དམིགས་བསལ་གྱི་ཨ་ནི་གོ་མཚོན་མང་པོ་ཅིག་ཡོད་རེད་པ། མེ་མདའ་སོགས་ད་མང་པོ་ཅིག་ཉོ་གི་ཡོད་རེད་ཟེར། དེ་ནས་ཌོ་རོན་ནས་ཨི་ཛི་རལ་རྩ་ནས་ཉོ་གི་ཡོད་རེད་ཟེར། དེ་ནས་counter terrorism ལབ་འདུག་པ། ད་འདི་ག་རེ་འདུག་ལབ་ཡིན་ན། ཨི་ཛི་རལ་དང་རྒྱ་གར་བར་དུ་མཉམ་འབྲེལ་བྱས་བྱས་ཡིན་ན་གསང་བ་ལས་ཁུངས་ཀྱི་མི་འདྲ་ཡོད་མ་རེད་པས། འོང་དེ་ཚོ་ཡིན་ན་རྒྱ་གར་ནང་ལོགས་ལ་འཇིགས་སྐུལ་རིང་ལུགས་པ་བྱེད་མཁན་བྱ་སྤྱོད་བྱེད་མཁན་དེ་ཚོ་ཁུ་སིམ་སིམ་བརྟག་དཔྱད་བྱས་བྱས་འཇུ་ཡས་འཇུས་པ་འོང་དེ་འདྲས་བྱེད་ཀྱི་ཡོད་རེད་ཟེར། ཨི་ཛི་རལ་ནང་ཡིན་ནའི་ལས་རྒྱ་གར་གྱི་གསང་བ་ལས་ཁུངས་ཀྱི་མི་བྱེད་མཁན་མི་འདྲ་ཡོད་རེད་པ། འཇིགས་སྐུལ་རིང་ལུགས་པ་ག་འདྲས་བྱེད་མཁན་འཇུ་ཡས་འཇུས་པ་ཕར་ཚུར་རོགས་པ་བྱས་འཇུས་པ་འོང་དེ་ལ་counter terrorism ཟེར་གྱི་རེད་པ། གནས་ཚུལ་ གནས་ཚུལ་ཧ་གོ་ཡ་དང་འཇིགས་སྐུལ་རིང་ལུགས་པའི་བྱ་སྤྱོད་སྤེལ་མཁན་དང་དེ་འདྲ་ཡོད་རེད་པ། འོ་དེ་འདྲ་ཕར་ཚུར་རོགས་པ་བྱེད་བསྡད་ཡོད་རེད་ཟེར་ད་ལྟ་བར་དུ། གཉིས་པ་དེ་ག་རེ་འདུག་ལབ་ན་Agriculture and Water Technology ཟེར་འདུག་དེ་ཡིན་ན་སོ་ནམ་པ་དང་ཨ་ནི་ཆུ་གི་བཟོ་རིག་པ་ཡོད་རེད་པ། འོ་འདི་ག་ལ་མཉམ་འབྲེལ་བྱེད་ཀྱི་ཡོད་རེད་ཟེར། དེ་ཡིན་ན་ཨི་ཟི་རལ་ཡིན་ནའི་འདྲ་ཡང་རྒྱ་གར་ཡིན་ནའི་འདྲ་ཁོང་ཚོའི་བར་དུ་ལ་ཨ་ནི་ཆུ་གི་ད་ལྟ་ཆུ་བསགས་ས་དང་ཨ་ནི་མང་པོ་ཡོད་རེད་པ། འོ་དེ་འདྲ་བཟོ་རིག་པའི་སྒང་ལ་ཨ་ནི་བརྟག་དཔྱད་བྱས་བྱས་ཕར་ཚུར་རོགས་པ་བྱས་བྱས་པ་བསླབ་ཡས་ཅིག་འོ་དེ་འདྲ་བྱེད་ཀྱི་ཡོད་རེད་ཟེར། དེ་ནས་ཡིན་ན་ད་ལྟ་Desert Farming Technique ཟེར་འདུག་བ། བྱེ་ཐང་སྒང་ལ་ཨ་ནི་ཞིང་ཁ་བཏབ་ཡས་ཀྱི་ཡང་བཟོ་རིག་པ་འདྲ་ཡོད་རེད་པ། དེ་འདྲ་ཨི་ཟི་རལ་གྱིས་རྒྱ་གར་ལ་ཕར་ཚུར་ཅིག་བརྗེ་པོ་རྒྱག་ཡས་བྱས་པ། གསར་གཏོད་ཀྱི་རྣམ་པ་ཡོད་རྒྱུ་དེ་འདྲ་ཅིག་རེད་ཤག་ཟེར་བ། ཨ་ནི་དམིགས་བསལ་གྱི་ད་ལྟའི་ཆ་ནས་ཡིན་ན་Indo-Israel Agriculture Center ལབ་ཞིག་འདུག་རྒྱ་གར་ནང་ལོགས་ལ་མངའ་སྡེ་མང་པོ་ཅིག་ནང་ལ་རྒྱ་གར་དང་ཨི་ཟི་རལ་བར་དུ་གི་ཨ་ནི་ཞིང་ལས་སོ་ནམ་པའི་ཨ་ནི་ལྟེ་གནས་ཁང་ཀྱང་མང་པོ་བཞག་ཡོད་རེད་ཟེར། གསུམ་པ་དེ་ག་རེ་འདུག་ལབ་ན་Technology and Innovation བཟོ་རིག་པ་དང་གསར་གཏོད་ཀྱི་རྣམ་པ། དེ་ཡིན་ན་Cyber Security དེ་རིང་ཁ་སང་གི་དྲ་རྒྱའི་གི་བདེ་འཇགས་སྒང་ལ་བྱས། ནི་Artificial Intelligence མིས་བཟོས་རིག་ནུས། དེ་ནས་Startup ད་ལྟ་ཀམ་པ་ནི་བཟོ་ཚོང་ཁང་ཅིག་བརྒྱབ་ཚར་གསར་པ་བཙུགས་མཁན་མཉམ་དུ་འོ་དེ་ཚོའི་སྒང་ལ་མཉམ་འབྲེལ་བྱེད་ཀྱི་ཡོད་རེད་ཟེར། Space Technology ད་ལྟ་བར་སྣང་གཞན་པར་འགྲོ་དུས་ཙམ་པའི་གི་བཟོ་རིག་པ་འདྲ་ཡོད་རེད་པ། རྩལ་འདྲ་འོ་དེ་ཚོ་སྒང་མཉམ་འབྲེལ་བྱེད་ཀྱི་ཡོད་རེད་ཟེར་བ། ཆབ་སྲིད་ཐོག་ནས་བཤད་པ་ཡིན་ན་2017ལ་སྲིད་བློན་མོ་དི་ཁོ་རང་རྒྱ་གར་གྱི་སྲིད་བློན་ཆགས་པའི་ནས་བྱས་རེད་པ། ཨ་ནི་ཨི་ཟི་རལ་ལ་ཅིག་ཐེབས་པ་རེད་ཟེར། དེ་ནས་2018སྐབས་སུ་ཡིན་ན་ཨ་ནི་ཨི་ཟི་རལ་གྱི་སྲིད་བློན་བན་ཇ་མིན་ནེ་ཐན་ཡ་ཧུ་ཡོད་པ་འོ་དེ་རྒྱ་གར་ལ་ཐེངས་མ་གཅིག་སླེབས་ཡོད་རེད། འོ་འདུག་བྱས་འདས་པའི་ལོ་རྒྱུས་ནང་བལྟས་པ་ཡིན་ན་ཨི་ཟི་རལ་དང་རྒྱ་གར་བར་དུ་འབྲེལ་ལམ་ཧང་སང་ཡག་པོ་ཡོད་རེད་ཟེར། ཕྱོགས་མང་པོ་ཅིག་ཐོག་ནས་ཨི་ཟི་རལ་དང་རྒྱ་གར་འབྲེལ་བའི་གསར་འགྱུར་འདྲ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཉིས་པ་དེ་འཇར་མ་ནི་གི་དཔོན་པོ་མཐོ་ཤོས་German Chancellor ཟེར་བ་ཁོ་རང་ཡིན་ན་ཨ་ནི་པེ་ཅིང་ལ་ཕེབས་ཤག་དེ་རིང་རེད་པ། འོ་འདི་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ད་ང་ཚོས་གཟིགས་བཞིན་པའི་པར་དེ་ཡིན་ན་འཇར་མ་ནི་གི་དཔོན་པོ་མཐོ་ཤོས་German Chancellor ཟེར་བ་Friedrich Merz དང་རྒྱ་ནག་གི་དཔོན་པོ་ལི་ཆང་ལབ་ཞིག་འདུག་ཁོ་གཉིས་གཉིས་ཡིན་ན་རྒྱ་མིའི་པེ་ཅིང་ནང་དུ་ཡོད་པའི་མི་མང་གི་ཚོགས་ཁང་ཆེན་པོའི་ནང་ལ་ལག་པ་བཏང་རྒྱུ་གི་པར་ཅིག་རེད་ཤག་འཇར་མ་ནི་གི་དཔོན་པོ་མཐོ་ཤོས་Friedrich Merz གིས་ག་རེ་གསུངས་འདུག་ལབ་ཡིན་ན་རྒྱལ་སྤྱིའི་གསར་ཁང་ནང་རྒྱ་ནག་མཉམ་དུ་ཚོང་ཅིག་བརྒྱབ་བྱས་རེད་པ། རྒྱ་ནག་མཉམ་དུ་ཁྲིམས་མཐུན་དང་དྲང་བདེན་གྱི་ཚོང་ཞིག་རྒྱག་པ་ཡིན་གསུངས་ཤག་ཨིན་སྐད་ནང་ཞུས་པ་ཡིན་ན་Reliable, Regulated and Fair Trade ཟེར་འདུག་འཇར་མ་ནི་གི་Chancellor གིས་ཚོང་གཅིག་པུ་མིན་པ་བྱས་རེད་པ། རྒྱ་ནག་གིས་རོགས་པ་བྱས་བྱས་ཨུ་རུ་སུ་དང་ཡུ་ཀེ་རེན་བར་དུ་དམག་དེ་མཚམས་བཞག་ཡ་ལ་ཨ་ནི་རྒྱབ་སྐྱོར་གནང་རོགས་བྱེད་ཟེར་བྱས་བཀའ་མོལ་གནང་ཤག་རྒྱ་ནག་དེ་ཆ་མཚོན་པ་ཡིན་ན་འཇར་མ་ནི་དང་ཨ་ནི་ཚོང་འབྲེལ་བྱེད་མཁན་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་ཟེར། 2025ནང་དམིགས་བསལ་གྱི་ད་ལྟ་རྒྱ་ནག་གི་ཅ་ལག་མང་པོ་ཞེ་པོ་ཅིག་འཇར་མ་ནི་ནང་དབོར་གྱི་ཡོད་རེད་ཟེར་བ། འཇར་མ་ནི་གི་ཅ་ལག་དེ་དབོར་ཡས་དེ་རྒྱ་ནག་དབོར་ཡས་ཁོ་གཉིས་གཉིས་བསྡུར་བ་ཡིན་ན་རྒྱ་ནག་དབོར་ཡས་ཡོད་རེད་པ། འཇར་མ་ནི་ནང་དབོར་ཡས་དེ་མང་ཆགས་བསྡད་ཡོད་རེད་ཟེར། རྒྱ་ནག་གི་ཅ་ལག་འཇར་མ་ནི་ནང་དབོར་ཡས་ཀྱི་གྲངས་འབོར་དེ་དངུལ་དེ་རེད་པ། འཇར་མ་ནི་གི་པེ་ཤག་བི་ལིན་170.6ཟེར་གྱི་ཡིན་ནའི་ལས་འཇར་མ་ནི་གི་ཅ་ལག་རྒྱ་ནག་ནང་ལ་དབོར་ཡས་དེ་ཡིན་ན་བི་ལིན་81.3རེད་ཟེར། བྱས་ཙང་འཇར་མ་ནི་གི་Chancellor གིས་ག་རེ་གསུངས་འདུག་ལབ་ཡིན་ན་དྲང་བདེན་གྱི་ཚོང་ཞིག་རྒྱག་དགོས་འདུག་ཟེར་བ། དེ་ནང་བཞིན་balance ཟེར་འདུག་བ། ཏག་ཏག་ཁོད་སྙོམས་པོ་ཞིག་མེད་པའི་འོ་འདི་འཇར་མ་ནི་ལ་ཡིན་ནའི་ལས་ཨ་ནི་རྒྱ་ནག་ནང་ལོགས་ལ་ཁྲོམ་ར་ཆེན་པོ་ཞིག་དགོས་འདུག་བྱས་བྱས་བཀའ་མོལ་གནང་བཞུགས་ཤག་འོ་འདི་འདྲ་འཇར་མ་ནི་དང་རྒྱ་ནག་བར་དུ་འབྲེལ་བའི་གསར་འགྱུར་ཞིག་འདུག་ཚོང་དང་འབྲེལ་བའི། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་དབྱིན་ཇི་ལུང་པ་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཟེར་བ། ད་ནི་དབྱིན་ཇི་ལུང་པའི་ནང་ལོགས་ལ་རྒྱ་གར་གྱི་ཟ་ཁང་རྙིང་ཤོས་ཤིག་འདུག་རེད་པ། དེ་ཕྱི་ལོ་1926ལོར་བཙུགས་ཀྱོག་ཅིག་རེད་ཤག་ད་དེ་བཙུགས་སའི་ཟ་ཁང་ཅིག་ཡོད་མ་རེད་པས། འོ་འདི་དབྱིན་ཇི་ལུང་པའི་རྒྱལ་པོའི་གི་འདིར་འདུག་ས་ཆར་འདུག་ད་དེ་ཕུད་རོགས་བྱེད་བསྡད་ཡོད་རེད་ཟེར། འོ་འདི་མ་ཕུད་རོགས་བྱེད་ཟེར་བྱས་མི་མང་མང་པོ་ཅིག་གིས་ཞི་བའི་ཐོག་ནས་ཁྲོམ་སྐོར་བྱས་དང་ཨ་ནི་རྒྱལ་པོའི་གི་ཕོ་བྲང་མདུན་ལ་རེད་པ། ཨ་ནི་ཞུ་བ་འཐེན་བསྡད་ཤག་འོ་འདི་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ད་ད་ལྟ་དབྱིན་ཇི་ལུང་པའི་ནང་ཕྱི་ལོ་1926གི་སྤྱི་ཟླ་3པའི་ནང་ལ་ཨ་ནི་སྒོ་ཕྱེ་ཀྱོག་གི་ཟ་ཁང་ཞིག་འདུག་རེད་པ། དེའི་མིང་ལ་Vera Swami ཟེར། ཟ་ཁང་དེ་ཧང་སང་གི་རྙིང་པ་ཅིག་རེད་ལ་རྙིང་ཤོས་རྙིང་ཤོས་ཅིག་རེད། ཟ་ཁང་གི་སྦྱིན་བདག་དེའི་མིང་ལ་ག་རེ་ཟེར་འདུག་ལབ་ན་Rajit Mehrtani ཟེར་གྱི་རེད་པ། ཁོས་ད་རྒྱལ་སྤྱིའི་གི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན་ཀུ་ཅི་ཀུ་ཅི་ཟེར་བ། ཁང་པ་ཞིག་འདུག་ཁོང་ཚོ་ཟ་ཁང་ཡོད་ཀྱོག་ཕྱི་ལོ་1926ནས་ཅིག་སྒོ་ཕྱེ་ཀྱོག་གི་ཟ་ཁང་ཅིག་ཡོད་མ་རེད་པས། འོ་འདི་མུ་མཐུད་བྱས་ཁོང་ཚོ་གཡར་རོགས་བྱེད། ད་དེ་གཡར་མེད་ལབ་ཡས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ན་རྒྱལ་པོ་ཡོད་རེད་པ། དབྱིན་ཇི་ལུང་པའི་རྒྱལ་པོ་ཡིན་ན་ཁོ་རང་ཚོའི་གི་ཁང་པ་ཅིག་ཡོད་རེད་པ། དེ་རྒྱལ་པོའི་གི་ཁང་པ་རེད་ཟེར། རྒྱལ་པོའི་ཁང་པ་སོང་ཙང་ཡིན་ན་ཁོང་ཚོས་ད་ཁང་པ་དེ་གཏོར་བྱས་ཡང་བསྐྱར་ཅིག་བཟོ་ཡས་ཅིག་ཡོད་མ་རེད་པས། འོ་འདི་འདྲ་གྲ་སྒྲིག་བྱེད་བསྡད་ཡོད་ས་རེད་པ། ད་དེ་མ་བྱེད་རོགས་བྱེད་བྱས་བྱས་མི་མང་པོ་ཅིག་གིས་ཨ་ནི་ཀུ་ཅི་ཀུ་ཅི་དབྱིན་ཇི་ལུང་པའི་རྒྱལ་པོ་ལ་རེད་པ། ཨ་ནི་རེ་བ་བརྒྱབ་བསྡད་ཤག་དེ་ནས་མི་མང་པོ་ཅིག་གིས་ག་རེ་ལབ་འདུག་ལབ་ཡིན་ན། མི་ཁྲི་2ཙམ་ཞིག་གིས་སྙན་ཞུ་བརྒྱབ་ཡོད་རེད་ཟེར། རྒྱ་གར་དང་ཨ་ནི་དབྱིན་ཇི་ལུང་པའི་བར་དུ་གི་རིག་གཞུང་གི་འབྲེལ་ལམ་ཡོད་ཀྱོག་ཅིག་རེད། ཨིན་སྐད་ནང་ཞུས་ན་Indo-British Cultural Connection ཟེར་འདུག་པ། འོ་འདི་ཟ་ཁང་འདི་ཨ་ནི་ མུ་མཐུད་བྱས་ཁོང་ཚོ་སྒོ་ཕྱེ་བཅུག་རོགས་བྱེད། དེ་ཡིན་ན་སྤྱི་ལོ་1926་ནས་བྱས་ད་ལྟ་བར་དུ་ད་འབྲེལ་ལམ་ཅིག་ཡོད་རེད་བ། འོ་འདི་བཙུགས་བཞག་རྒྱུ་འདི་མེད་པ་མ་བཟོ་རོགས་བྱེད་བྱས་བྱས་དབྱིན་ཇིའི་གི་རྒྱལ་པོ་ཁོང་ཚོ་རེད་བ། ད་ཁོང་ཚོའི་ཁང་པ་རེད་བ། འོ་འདི་མུ་མཐུད་བྱས་ཟ་ཁང་བཞག་རོགས་བྱེད་བྱས་སྙན་ཞུ་བརྒྱབ་བསྡད་ཤག་མི་མང་པོ་ཅིག་གིས་ག་རེ་ཟེར་འདུག་ལབ་ཡིན་ན་དབྱིན་ཇིའི་རྒྱལ་པོ་འདི་ལ་རེད་བ། ཨ་ནི་ཟ་ཁང་འདི་སྟོང་པ་ད་མར་རྒྱུག་ཕུད་ཀྱི་ཡོད་ཟེར་བ། ཡང་མ་ཕུད་རོགས་བྱེད་ལབ་བསྡད་ཤག་རེད་བ། མང་པོ་ཅིག་གིས་ག་རེ་བཤད་འདུག་ལབ་ཡིན་ན་ཨ་ནི་རྒྱལ་པོས་ག་རེ་བྱས་ནས་ཨ་ནི་ཟ་ཁང་རྙིང་པ་འདྲ་ཅིག་ཕུད་ཀྱི་ཡོད་རེད་ཟེར་བ། འོ་འདི་ལ་ཨ་ནི་ད་སྐད་ཆ་ཅིག་བཤད་རོགས་བྱེད་བྱས་བྱས་མི་མང་མང་པོ་ཅིག་གིས་ཡིན་ན་རྒྱལ་པོའི་ཕོ་བྲང་མདུན་ལ་ཨ་ནི་ངོ་རྒོལ་བྱས་བསྡད་ཤག་ཞི་བའི་ཐོག་ནས། འོ་འདི་འདྲ་དབྱིན་ཇི་ལུང་པ་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་མཐའ་མ་དེ་ཁ་སང་གུས་མོས་མཉམ་སྤྱོད་ཞུས་པ་ནང་བཞིན་ད་ལྟ་འཛམ་གླིང་ཐོག་ལ་ཇག་པ་ཞེད་སྣང་ཚ་ཤོས་ཅིག་མེག་སི་ཀོ་གི་དམག་མིས་བསད་འདུག་ག་ཨ་རི་གི་གསང་བ་ལས་ཁུངས་དང་མཉམ་དུ་བདུན་ཕྲག་གཅིག་ཁོ་ལྟ་བྱས་རེད་བ། ག་པར་འགྲོ་འདུག་ལྟ་བྱས་ཡིན་ན་ཁོ་བསད་ཐུབ་འདུག་མེ་མདའ་བརྒྱབ་བྱས་ཡིན་ན། ལྟ་ཡ་དེ་སུ་ལ་ལྟ་འདུག་ལབ་ཡིན་ན་ཁོའི་གི་དགའ་རོགས་ཡོད་ས་རེད་བ། གར་ཕྲེན་ཌི་ཟེར་བ། དགའ་རོགས་དེ་ལ་བདུན་ཕྲག་གཅིག་སྐོར་བརྟག་དཔྱད་བྱས་བྱས་རེད་བ། ཨ་ནི་མོ་ག་པར་འགྲོ་འདུག་ཁོས་སྐད་བཏང་ཡིན་ཟེར་བ། བུ་མོ་དེ་ཨ་ནི་ད་དགའ་པོ་ཐུག་ཡས་བྱུང་བ། འོ་དེ་དུས་ཙམ་པ་བུ་མོ་དེ་རྐུབ་ལ་འགྲོ་བསྡད་དུས་ཙམ་པ་ཡིན་ན་ཏག་ཏག་ཁོ་བུ་མོ་དེ་ཐུག་ག་སླེབས་འདུག་བ། དགའ་རོགས་དེ་ཐུག་ག་སླེབས་དུས་ཙམ་པ་ཡིན་ན་ཏག་ཏག་ད་བདུན་ཕྲག་གཅིག་སྒུག་བསྡད་མ་རེད་བ། ས་ཆ་དེ་ལ་ཁོང་ཚོ་དམག་ཞིག་བརྒྱབ་བྱས་ཨ་ནི་ཏག་ཏག་ཁོ་བསད་ཐུབ་འདུག་བ། བྱས་ཙང་ད་བསད་ཚར་བ་ར་ཡིན་ནའི་ལས་ད་དུང་མུ་མཐུད་བྱས་མེག་སི་ཀོ་ནང་ལོགས་ལ་ཡིན་ན་ཁོའི་གི་ཨབ་ཕྲུག་དེ་ཚོ་ཡོད་རེད་བ། ཇག་པའི་ཨབ་ཕྲུག་དེ་ཚོ་ཡིན་ན་མེག་སི་ཀོ་གི་གྲོང་ཁྱེར་གུ་ཏ་ལ་ཅ་ར་ན་ཟེར་བ་དེའི་ནང་ལོགས་དྲག་སྤྱོད་མང་པོ་བྱས་བསྡད་ཤག་མི་གཞུང་གི་སྤྱི་སྤྱོད་རླངས་འཁོར་ཟེར་བ་བཱས་མེ་སྲེག་བཏང་ཡ་སོགས་ད་དྲག་སྤྱོད་མང་པོ་ཞིག་བྱས་བྱས་ཡིན་ན་མི་ཚང་མ་ཞེད་སྣང་ཚ་པོ་ཞིག་བཟོས་བསྡད་ཤག་ཟེར་བ། ད་དུང་ད་ལྟ་ཨ་རིའི་གི་མི་སེར་དེ་འདྲས་མེག་སི་ཀོ་ནང་ཡོད་རྒྱུ་ཚོ་ཕར་བྲོས་འགྲོ་ཡ་དང་གནམ་ཐང་ལ་ཞེད་སྣང་ཚ་པོ་སྐྱེ་ཞེད་སྣང་སྐྱེ་ཡ་བཟོ་བཅུག་མ་རེད་པས། འོ་འདི་འདྲས་མང་པོ་ཅིག་བྱས་བསྡད་ཤག་འདི་འདྲ་མེག་སི་ཀོ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡ་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞུ་བདེ་ཅང་གོ།